སྐུ་ཁམས་བཟང་། ང་ཁྱེད་རྣམ་ཚོའི་གྲོགས་མོ་བདེ་སྐྱིད་འཛོམས་ཡིན། ད་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ཡ་ནི་སྐོར་ར་དང་འབྲེལ་བའི་ཤེས་བྱ་ཁ་ཤས་ཤིག་མཉམ་སྤྱོད་ཞུས་ན་བསམ་བྱུང་། ད་དང་ཐོག་སྔོན་ལ་ཡ་ནི་སྐོར་ར་སྐོར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡ་དེའི་ཐོག་ལ་ཏོག་ཙམ་ཞུས་པ་ཡིན་ན། ཨ་ནི་མདོ་རྒྱ་ཆེར་རོལ་པའི་ནང་ལོགས་ལ་ཡ་ག་འདྲས་གསུངས་ཡོད་རེད་ཟེར་ན། བསོད་ནམས་རྣམ་སྨིན་བདེ་སྟེ་སྡུག་བསྔལ་ཐམས་ཅད་ཟད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་འཇིག་རྟེན་འདིའི་ཐོག་ལ་ཡོད་པའི་སེམས་ཅན་ཚང་མ་ལ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་དུས་ཙམ་པ། འབྲས་བུ་བདེ་བ་ཡོང་བ་ལ་ཡ་ཨ་ནི་རྒྱུ་དེ་བསོད་ནམས་བསགས་དགོས་རེད། ད་བསོད་ནམས་བསགས་ཡ་ལ་ཡ་ཐབས་ལམ་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ཕྱག་དང་མཆོད་པ་བྱེད་ཡ་དེ་གའི་ད་ཨ་ནི་ཡན་ལག་བདུན་བྱས། ཨ་ནི་གཞན་པའི་ད་རང་ཉིད་ལས་དམན་པའི་སེམས་ཅན་ལ་ཡ་ཨ་ནི་བྱམས་པ་དང་སྙིང་རྗེ་བྱེད་ཡ་ལ་སོགས་པ་དེ་གའི་ཚུད་ཀྱི་ཡོད་རེད། ཨ་ནི་ང་ཚོ་སྐོར་ར་བྱེད་ཡ་དེ་མཆོད་པའི་ནང་གསེས་ཅིག་ལ་ཡ་ཚུད་ཀྱི་ཡོད་རེད། ཨ་ནི་ད་སློབ་དཔོན་བློ་ལྡན་ལགས་ཀྱིས་ག་འདྲས་གསུངས་ཡོད་རེད་ཟེར་ན། མཆོད་པ་ཡ་དབྱེ་བ་གཉིས་ཡོད་རེད། ཨ་ནི་ཟང་ཟིང་གི་མཆོད་པ་དང་ཨ་ནི་སྒྲུབ་པའི་མཆོད་པ་ཟེར་དབྱེ་བ་གཉིས་ལ་ཡ་ཕྱེ་གི་འདུག་ཨ་ནི་ཟང་ཟིང་གི་མཆོད་པའི་ནང་ལོགས་ལ་ཡ་དབྱེ་བ་གཉིས་ལ་ཡ་ཕྱེ་བྱས། ཨ་ནི་བཀུར་སྟིའི་མཆོད་པ་དང་མཉེས་པའི་མཆོད་པ་ཟེར་ཨ་ནི་དབྱེ་བ་གཉིས་ལ་ཡ་ཕྱེ། ཨ་ནི་ད་དགེ་འདུན་པ་ལ་ཡ་ཨ་ནི་ཆོས་གོས་དང་ལྷུང་བཟེད་ལ་སོགས་པ་ཕུལ་ཡ་དེ་མཉེས་པའི་མཆོད་པ་བྱས། ཨ་ནི་ཕྱག་འཚལ་ཡ་དང་སྐོར་ར་སྐོར་ཡ་དེ་གའི་དེ་ཨ་ནི་བཀུར་སྟིའི་མཆོད་པའི་ནང་ལོགས་ཚུད་ཀྱི། བྱས་ཙང་ང་ཚོས་སྐོར་ར་སྐོར་ཡ་དེ་ཨ་ནི་སོ་སོ་ཡ་འབྲས་བུ་བདེ་བ་ཡོང་ཡ་གི་ཆེད་དུ་ལ་ཡ་ཨ་ནི་ངེས་པར་དུ་བསགས་དགོས་པའི་རྒྱུ་ཅིག་རེད་ཤག་ཟེར། གལ་སྲིད་ཁྱེད་རང་ལ་ཡ་བདེ་བ་འདོད་ཀྱི་འདུག་ན་ཕྱག་དང་སྐོར་ར་མང་ཙམ་སྐོར་དགོས་ཀྱི་ཡོད་པ་འདྲ། ཨ་ནི་འདི་ཞུ་དེ་ད་ཁྱེད་རང་ཚོས་གལ་སྲིད་ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཅིག་ཡིན་པའི་གཞུག་གུ་ཡ་ཨ་ནི་སྐོར་ར་འདི་གཡས་སྐོར་མ་གཏོགས་གཡོན་སྐོར་སྐོར་མེད་པའི་རྒྱུ་མཚན་དེ་མཁྱེན་འདོད་ཡོད་ན་ང་ཚོ་རྗེས་མ་ལེ་ཚན་ནང་ལོགས་ལ་ཡ་ཡང་བསྐྱར་མཇལ།